འོ་ད་གཤམ་ལ་ས་བཅད་20་པ་རོ་རྩ་གསོ་བའི་སྐོར་དེ་ཡིན་པ་རེད། ད་རོ་རྩ་ཞེས་པའི་དོན་དེ་རེད། ད་རོ་རྩ་ཟེར་རྒྱུ་དེ་གོ་དོན་དེ། ལུས་སྟོབས་བསྐྱེད་ཅིང་རིགས་རྒྱུད་སྤེལ་བར་བྱེད་པའི་ཐབས་དེ་ལ་དེ་འདྲ་པོ་ཅིག་དེ་ལ་རོ་རྩ་ཞེས་བརྗོད་པ་ཡིན། ལུས་ཀྱི་སྟོབས་བསྐྱེད་པ་དང་སྐྱེད་བྱེད། རིགས་རྒྱུད་སྤེལ་བར་བྱེད་པ་ཐབས་དེ་འདྲ་པོ་ཅིག་ལྷན་ཅིག་ཏུ་འབྲེལ་བ་དེ་ལ་དེ་ནི་རོ་རྩ་ཞེས་བརྗོད་པ་ཡིན། དེ་འདྲ་ཡིན་པའི་ཤེས་བྱེད་དེ། དེ་ནི་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བའི་འགྲེལ་པ་ཟླ་ཟེར་ལས་རོ་རྩ་བ་ནི་ཁུ་བ་འཕེལ་བའོ་ཟེར། ཞེས་དང་། བདེ་བའི་འདོད་འཇོ་ལས་རོ་རྩ་ཞེས་པའི་དོན་ནི་འདོད་པ་ནི་སྤྱོད་པར་ནུས་ཤིང་ཕ་མེས་ཀྱི་རིགས་ཀྱི་རྒྱུན་མི་གཅོད་པའི་བུ་དང་ཚ་བོ་སྤེལ་བར་བྱེད་པ་སྟེ། དེ་ལ་སྤྱིར་རོ་ཞེས་པ་འདོད་པའི་རོ་ཡི་བྲོ་བ་མྱོང་བའི་ཆའོ། རྩ་ཞེས་པ་འཕེལ་བའམ་སྤེལ་བ་དེ་གཉིས་ཀ་སྦྱར་བའི་འདོད་འཕེལ་ལའང་རོ་རྩ་ཞེས་སོ་ཟེར། འོ་དེ་འདྲ་བོ་དེ་གསུངས་པ་རེད། འོ་ད་རོ་རྩ་གོ་དོན་དེ། དེ་ནས་སྔ་མ་དེ་ཁ་ཆེ་པཎ་ཆེན་པཎྜི་ཏ་ཟླ་བ་མངོན་པར་དགའ་བ་གིས་མཛད་པ་གི་དེ་ནས་འགྲེལ་པ་ཟླ་ཟེར་ནང་ཡིན་པ་དང་། ཕྱི་མ་དེ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་དེ་མཐར་ཕྱིན་གྱི་སློབ་མ་ཁྲོ་དབོན་བསོད་ནམས་བཀྲ་ཤིས་དང་། འོ་དེ་ནས་ཤན་པ་ཚེ་དབང་རྡོ་རྗེ་གཉིས་ཀྱི་ཞལ་སློབ། འོ་དེ་ནས་ཤན་པ་ཚེ་དབང་གིས་མཛད་པའི་དེ་ནས་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་གཉིས་ཀྱི་དོན་དེ་ཡིན་པ་རེད། ད་དེ་རོ་རྩ་གི་དོན་དེ་འོ་དེ་ལྟ་བུ་ཅིག་གོ། ལུས་སྟོབས་བསྐྱེད་ཅིང་རིགས་རྒྱུད་འཕེལ་བར་བྱེད་པའི་ཐབས་དེ་འདྲ་བོ་ཅིག་ལ་རོ་རྩ་ཞེས་བརྗོད་པ་ཡིན། ད་རོ་རྩ་སྟོབས་བསྐྱེད་ལ་ཟེར། རོ་རྩ་སྟོབས་བསྐྱེད་ཀྱི་སྨན་ལ་དར་བྱེད་བྱིན་གོར་བྱེད། ད་དར་བྱེད་ཟེར་རྒྱུ་དེ་དེ་ནས་མང་པོ་ཅིག་རེད་ལ། དེ་ནས་གངས་དར་བྱེད། ཆུ་དར་བྱེད། རྩྭ་དར་བྱེད་ཟེར་ཡ་འདྲ་པོ་ཡོད་བ། རྡོ་དར་བྱེད་ཟེར། འོ་གངས་དར་བྱེད་ཟེར་རྒྱུ་དེ་གངས་པ་ལ་གོ་དགོས་པ་དང་། འོ་དེ་ནས་ཆུ་དར་བྱེད་ཟེར་རྒྱུ་དེ་འོ་དེ་ལ་གོ་དགོས་པ་དང་། ད་ལྟ་ང་ཚོས་དེ་སྲམ་གི་སྲམ་ལ་གོ་དགོས་པ་འདྲ་པོ། འོ་དེ་ནས་རྩྭ་དར་བྱེད་ཟེར་དགོས་དུས་དབྱར་རྩྭ་དགུན་འབུ་ལ་གོ་དགོས་པ་འདྲ་པོ། འོ་དེ་ནས་དེ་འདྲ་ཡིན་དུས། འོ། ནགས་དར་བྱེད་ཟེར་རྒྱུ་དེ་ནགས་པ་གི་ཤ་ལ་གོ་དགོས་པ་འདྲ་པོ། འོ་ད་དེ་ཚོ་ཀ་ཏོ་ཀ་ཏོ་ཟེར། དར་བྱེད་ཟེར་རྒྱུ་དེ་ད་འཇུག་པ་མང་པོ་ཅིག་རེད་དེ། འདིའི་སྐབས་ཀྱི་དར་བྱེད་ཟེར་རྒྱུ་དེ་ད་གངས་པ་གི་མིང་གི་རྣམ་གྲངས་ལ་གོ་དགོས་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་བྱ་བ་རིག་གསལ་ལས། རྒྱ་ལྕང་གསུམ་གྱི་དར་བྱེད་དངོས། དར་བྱེད་སྨུག་པོ་གངས་ལྕང་རྣམས། དོན་གྱི་མིང་གི་རྣམ་གྲངས་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། བྱ་བ་རིག་གསལ། རྒྱ་ལྕང་གསུམ་གྱི་དར་བྱེད་དངོས། དར་བྱེད་སྨུག་པོ་གངས་པ་རྣམས། དོན་གྱི་མིང་གི་རྣམ་གྲངས་ཡིན། འོ་དེ་འདྲ་བོ་ཅིག་གསུངས་འདུག་དེ་བཞིན་དུ་ཤན་པ་ཚེ་དབང་གིས་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་ལས། དར་བྱེད་ནི་གངས་པའི་ཤའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་རེད། ད་འདིའི་སྐབས་ལ་དར་བྱེད་ཟེར་རྒྱུ་དེ་དེ་ནི་གངས་པའི་གི་ཤ་ལ་གོ་དགོས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། རོ་རྩ་སྟོབས་བསྐྱེད་ལ། དར་བྱེད་བྱིན་གོར་བྱེད། དར་བྱེད་བྱིན་གོར་བྱེད། དར་བྱེད་དགུ་སྦྱོར་བྱེད། རོ་རྩ་ཡོན་ཏན་རྒྱ་མཚོ་བྱེད། སྲོ་མ་སེང་གེ་སོགས་དང་ཟེར། ད་འདི་ཚོ་ཐམས་ཅད་དེ་སྔ་རབས་བོད་ཀྱི་མཁས་པ་ཚོ་གིས་དེ་ནི་མཛད་བཞག་པ་དེ་འདྲའི་སྟོབས་བསྐྱེད་ཀྱི་སྨན་བཤད་ཀྱི་རེད། འོ་ད་རོ་རྩ་སྟོབས་བསྐྱེད་ཀྱི་སྨན། འོ་དེ་འདྲ་ཡིན་དུས་ད་འདི་དར་བྱེད་བྱིན་གོར་དང་དར་བྱེད་དགུ་སྦྱོར་དེ་ཚོ་ཐམས་ཅད་དེ་རྒྱུད་ཀྱི་དེ་འདྲའི་སྨན་དེ། རོ་རྩ་ཡོན་ཏན་རྒྱ་མཚོ་བྱེད། ད་སྲོ་མ་སེང་གེ་བྱེད། ད་འདི་ཚོ་སུས་མཛད་པ་ཡིན། ད་དེ་རོ་རྩ་ཡོན་ཏན་རྒྱ་མཚོ་དེ་ཚོ་སུས་མཛད་པ་ཡིན་ད་ལྟ་ཧ་གོ་མི་འདུག་ལ། འོ་ད་སྲོ་མ་སེང་གེ་ཟེར་དེ་འོ་ད་སྟོབས་བསྐྱེད་ཀྱི་སྨན་ཁྱད་པར་ཅན་གྱི་རེད། སྨན་སྲོ་མ་ཙམ་གྱིས་ཁོང་དུ་བསྟེན་པའི་ཚེ་སྟོབས་སེང་གེ་ལྟ་བུ་རྒྱས་པར་འགྱུར་བ་དེ་ལྟ་བུ་ཅིག་ལ་སྲོ་མ་སེང་གེ་ཞེས་བརྗོད་པ་ཡིན་པ་རེད། ད་སོགས་པའི་ཁོངས་སུ་ལ་དར་བྱེད་13། ད་དར་བྱེད་13་དེ་བོད་སྨན་མདའ་ཕུ་གྲགས་པ་ཟེར་དེ་མཛད་པ་རེད་བ། འོ་དེ་ད་ལྟ་སྔོན་མ་ནི་སྨན་རྩིས་ཁང་གིས་བཟོ་གི་ཡོད། ད་དེང་སང་དེ་ཡོད་ན་མེད་ན་མི་ཤེས། འོ་དེ་ནི་བོད་སྨན་མདའ་ཕུ་གྲགས་པ་ཟེར་རྒྱུ་དེ་གིས་མཛད་པ་ཡིན། བོད་སྨན་མདའ་ཕུ་གྲགས་པ་ཟེར། མ་འོ་མདའ་ཞབས་མདའ། ཕ་ཞབས་ཀྱུ་ཕུ། ར་ཡི་ཕུར། ག་ར་བཏགས་གྲ། ག་ས་ཞབས་གྲགས་པ། འོ་བོད་སྨན་མདའ་ཕུ་གྲགས་པའི་ཉམས་བཞེས་ཡིན་ཟེར། འོ་གསུངས་ཡོད་པ། འོ་དར་བྱེད་13་འདྲ་པོ་དེ་འདྲ་དང་། དེ་ནས་ཁོར་ཡུག་བདེ་བའི་དཔག་བསམ། དེ་ནས་ཁོར་ཡུག་དགུ་སྦྱོར། ད་ཁོར་ཡུག་དགུ་སྦྱོར་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་རེད། དེ་ནས་ཁོར་ཡུག་བདེ་བའི་དཔག་བསམ། འོ་ད་དེ་ཚོ་ཐམས་ཅད་བྱས། འོ་ཁོར་ཡུག་དགུ་སྦྱོར་སྟེང་དངུལ་ཆུ་གྲོང་རྡོར་བྱས། ད་ ད་དངུལ་ཆུ་གྲོང་རྡལ་དེ་མཆོག་ཏུ་གྱུར་པ་དེ་དངུལ་ཆུ་བཙོ་བཀྲུ་ཆེན་པོ་དེ། གྲོང་རྡལ་ཆེན་པོ་དེ་བྱས་ན་ད་དངུལ་ཆུ་བཙོ་བཀྲུ་ཆེན་པོ་རེད། ད་གྲོང་རྡལ་འབྲིང་པོ་དང་གྲོང་རྡལ་ཆུང་ངུ་དེ་ཚོ་ཟླ་ཤས་ཆེན་མོ་འདྲ་པོ་དང་། ད་འདི་ཚོ་སྐབས་ལ་གྲོང་རྡལ་དངུལ་ཆུ་གྲོང་རྡལ་དེ་འབྲིང་པོ་གི་ཞོ་དེ་འདྲ་པོ་དེ་ལྟ་བུ་ཡིན་པ་རེད། དངུལ་ཆུ་གྲོང་རྡལ་བྱས། དབང་པོ་ལྷ་བཀའ་བྱས། རྩ་བ་ལྔ་བྱས། ད་རྩ་བ་ལྔ་དེ། དེ་ནས་སྐྱ་བ་དང་། རབ་གཉེར་དང་གཉའ་ཤིང་དང་། བག་དྲོ་དང་གཟེགས་མ་ལྔ་ཡི་བསྡུས་མིང་ཡིན་པ་རེད། དེ་འདྲ་ཡིན་པའི་ཤེས་བྱེད་འདྲ་པོ་དེ་དྲི་མེད་བཤེས་སྤྲིང་ལས། རབ་གཉེར་གཉའ་ཤིང་སྐྱ་བ་དང་། བག་དྲོ་གཟེགས་མ་རྩ་བ་ལྔ། ཞེས་དང་། ཕན་བདེའི་ཕྲེང་བ་ལས། རྩ་བ་ལྔ་ནི་བག་དྲོ་གཟེགས་མ་རབ་གཉེར་དང་། གཉའ་ཤིང་སྐྱ་བ་རྣམ་པ་ལྔས། ཚེ་བསྲིང་ལུས་བརྟས་བཅུད་ལེན་བྱེད་ཟེར། འོ་ད་འདི་ཕྱི་མ་དེ། དེ་ཕན་ཡོན་དེ་བལྟས་ཚེ་ཡག་འདུག་ག། འོ་དེ་ཕྱི་མ་དེ་ཕན་ཡོན་ཡོད་པ་བྱས། གོང་གི་བཤེས་སྤྲིང་ནང་དེ་ལ་བསྡུས་དོན་དེ་ཕར་བརྡ་སྤྲོད་ཙམ་གྱིས་མ་གཏོགས་ཕན་ཡོན་དེ་མེད་དུས་ཕྱི་མ་དེ་བློ་ལ་འཛིན་ན་འདི་ཡག་པ་འདྲ་པོ་བྱས། བག་དྲོ་གཟེགས་མ་རབ་གཉེར་དང་། གཉའ་ཤིང་སྐྱ་བ་རྣམ་པ་ལྔས། ཚེ་བསྲིང་ལུས་བརྟས་བཅུད་ལེན་བྱེད། འོ་དེ་ཚེ་བསྲིང་བར་བྱེད་པ་དང་། ལུས་ཀྱི་སྟོབས་འཕེལ་བར་བྱེད་པ་དང་། རྟེན་བཅུད་ཀྱིས་ལེན་པར་བྱེད་པ། འོ་དེ་འདྲ་བ་ཅིག་གསུངས། འདི་ཚོ་ཕྱི་མ་དེ་བློ་ལ་འཛིན་ན་དེ་ཡག་པོ་འདུག་ག། ད་རྐང་པ་གཉིས། རྐང་པ་གསུམ་རེད་པས། འོ་དེ་ལྟ་བུ་ཅིག་རེད། ད་འདི་ནང་ལ་ང་རང་ཚོ་དཔྱད་དགོས་པ་ཅིག་ལ། རབ་གཉེར་དང་གཉའ་ཤིང་དང་སྐྱ་བ་དང་བག་དྲོ་བཞི་པོ་དེ་རྩ་བ་རེད། གཟེགས་མ་དེ་འབྲས་བུའི་མིང་རེད་མ་གཏོགས་རྩ་བ་མ་རེད་བ། འོ་ད་འདི་གཟེགས་མ་དེ་རྩ་བ་མ་རེད། འབྲས་བུ་རེད། ད་འདི་རྩ་བ་ལྔ་ཞེས་བཀོད་པའི་རྒྱུ་མཚན་ཅི་རེད་ཟེར་ན། གཟེགས་མ་དེ་རྒྱ་གར་གྱི་ལུང་པ་ནང་ལ་དེ་ནི་གཟེགས་མ་དེ་རྩ་བ་གི་མིང་ཡིན་ཏེ། བོད་ཀྱི་ཡུལ་ལ་དེ་གཟེགས་མ་དེ་འབྲས་བུའི་མིང་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག། ད་འདི་ཚོ་ཀླན་ཀ་འདྲ་བོ་བཙལ་ནས་རྩ་བ་ལྔ་ཟེར་ཡག་གི་དེ་གཟེགས་མ་དེ་འབྲས་བུ་ཡིན་ཏེ། འདི་རྩ་བ་ལྔ་ཡི་ཁོངས་སུ་འདྲེན་པ་དེ་ནོར་སོང་སྙམ་ན་ད་ནོར་བ་མ་རེད་ལ། དེ་བཞི་དེ་གི་མིང་དེ་ལ་བཞི་དེ་རྩ་བ་ཡིན་པ་རེད། རབ་གཉེར་དེ་རྩ་བ་རེད། གཉའ་ཤིང་དེ་རྩ་བ་རེད། སྐྱ་བ་དེ་རྩ་བ་རེད། བག་དྲོ་དེ་རྩ་བ་རེད། འོ་དེ་འདྲ་ཡིན་དུས་བཞི་དེ་དབང་ཆེ་བ་རེད་མ་གཏོགས་ཕྱི་མ་གཅིག་ལ་དབང་དེ་ལྟ་བུ་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཚིགས་སུ་བཅད་པ་100པ་ཟེར་ཡ་འདྲ་པོ་ཅིག་ཆ་མཚོན་བྱས་ན། ཚིགས་སུ་བཅད་པ་100ལྷག་ཡོད་པ་དེ་ལ་ཚིགས་སུ་བཅད་པ་100པ་ཟེར། དེ་མཐའ་གཅིག་ཏུ་དེ་ཅིག་ཡིན་པ་དེ་ངེས་གཏན་འཁེལ་བ་དེ་ལྟ་བུ་ཡོད་མ་རེད། འདི་ཚོ་དེ་རྩ་བ་ལྔ་ཟེར་ཁོངས་དེ་སྤྱི་ལ་ཁྱབ་པ་དེ་མིང་ཅིག་རེད། དེ་ཚོ་ལ་ད་ཀླན་ཀ་འདྲ་པོ་ཅིག་བཙལ་ནས་དེ་ལྟ་བུ་ཅིག་ཡང་ཁ་ཤས་ཀྱིས་དེ་འདྲ་དེ་ཅིག་བྱས་བསྡད་པ་འདྲ་པོ་ཅིག་འདུག། དེ་ཚོ་དེ་ཡང་དེ་ག་རེ་ཟེར་གི་རེད། རྟོག་དཔྱོད་ཆེ་དྲགས་པའི་སྐྱོན་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་ད་རྩ་བ་ལྔ་ཟེར་གྱི་དེ་ནང་ལ་དེ་ནི་གཟེགས་མ་དེ་འབྲས་བུའི་མིང་རེད། རེད་དེ། ད་འདི་རྩ་བ་ལྔ་ཡི་ཁོངས་སུ་གཏོགས་པ་དེ་ལྟ་བུ་ཅིག་ཡིན་དུས། དེ་ནས་རྩ་བ་ལྔ་ཞེས་བརྗོད་པ་ན་མི་མཐུན་པ་མེད་ཟེར་འོ་གསུངས་པ་དེ་ལྟ་བུ་ཅིག་རེད། རྩ་བ་ལྔ་བྱས། མཚམས་ཀྱི་ཆ་རྣམས་བསྣན་པ་བྱས། ད་མཚམས་ཀྱི་ཆ་དེ་ཆུ་ཐབ་བཞི་ཟེར་གྱི་དེ་རེད། ད་འདི་ལྷག་པར་དུ་མཚམས་ཀྱི་གཞུག་ཏོ་དེ་ཚོ་ད་རོ་རྩ་སྟོབས་བྱེད་ཀྱི་སྨན་མཆོག་ཏུ་གྱུར་པ་དེ་རེད། མཚམས་ཀྱི་ཆ་རྣམས་བསྣན་པ་བུ་རམ་གྱི་མགོ་བསྡུས་ཏེ། བུ་རམ་གྱི་མགོ་བསྡུས་ཏེ་རིལ་བུ་དྲིལ་བ་དང་གོ་ཡུ་ལྡེ་ཡི་པ་སངས་དང་སྟོབས་བྱེད་ཀྱི་སྨན་ཁྱད་པར་ཅན་དུ་གྲུབ་བོ་ཟེར། འོ་དེ་ལྟ་བུ་ཅིག་རེད། ད་འདི་ཚོ་དེ་རོ་རྩ་སྟོབས་བྱེད་ཀྱི་སྨན་དེ་ཚོ་ཐམས་ཅད་སྲོག་ཆགས་ཀྱི་ཤ་མང་པོ་ཅིག་རེད། ཀླུ་ནོར་མང་པོ་ཅིག་རེད། ད་འདི་ཚོ་དུག་འདོན་དེ་ཡག་པོ་མ་བྱུང་དེ་ནི་དེ་ལྟས་ངན་ཁ་དགུ་མིག་དགུ་འདྲ་པོ་དེ་འདྲ་ཆགས་འགྲོ་གི་རེད། ད་ཁ་ཤས་ཀྱིས་དེ་འདྲ་ཟེར་གི་འདུག་ཟེར། སྨན་བཟོ་མཁན་དེ་ཚོ་གིས། དར་བཞི་13དེ་དུག་འདོན་ཚུལ་བཞིན་བྱས་ན་ད་ནུས་པ་ཡག་པོ་མི་འདུག། དེ་ལས་དར་བཞི་13དེ་དུག་མ་འདོན་མ་གཏོང་ཡག་ད་ཡག་པོ་འདུག་ཟེར། དེ་འདྲ་ཟེར་གི་འདུག་ཟེར། དེ་འདྲ་ཟེར་ན་སྡུག་ཅག་དཔེ་མི་སྲིད་པ་རེད་ད། དེ་འདྲ་ཟེར་ན་དཔེ་སྡུག་ཅག་རེད། དེ་དུག་ཟེར་རྒྱུ་དེ་ཁོ་འཕྲལ་དུ་ལ་སྲོག་འཕྲོག་པའི་ནུས་པ་དེ་མེད་ན། དེ་ལོ་དང་ཟླ་བ་ཞག་དང་ཟ་མ་མང་པོ་ལུས་ལ་ཞེན་འགྲོ་གི་རེད། དེ་ལུས་ལ་ག་ལེར་ཞེན་འགྲོ་དེ། དེ་སྲོག་གི་འཇིགས་པ་བྱེད་པ་དེ་འདྲའི་ཉེས་པ་ཅིག་ཡོད་དུས་འདི་ལ་དུག་གཏོང་གི་རེད་མ་གཏོགས། འདི་ནུས་པ་གནོད་དུག་ཟེར་གྱི་དོན་དུ་དེ་འདྲ་བྱས་ན་ད་དེ་ཕྱིན་ཅི་ལོག་པ་དེ་འདྲ་རེད་བ། དེ་ཚོ་ཡག་པོ་མ་རེད་ལ། དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་ཟེར་མཁན་དེ་འདྲའི་མངོན་སུམ་འཛེམ་མེད་ཀྱི་དེ་འདྲའི་ཟེར་མཁན་དེ་འདྲའི་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག། དེ་ཚོ་རྩ་ནས་ཡག་པོ་མ་རེད། དཔེར་ན། ང་རང་ཚོ་དེ་ནས་སྨན་གྱི་གཞི་དེ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། བདུད་རྩི་གཏེར་མཛོད་ནང་ལ་དེ་འདྲ་བུ་ཅིག། རྩངས་པའི་དུག་ནི་མགོ་ལ་ནི། བག་དྲོ་ནང་ཁྲོལ་ཀུན་ལ་ཁྱབ། སྦྲུལ་གདུག་པགས་དང་སྟོད་ཀྱི་ཤ། ཉ་དང་སྨིག་པའི་མཇུག་མ་ལའོ་ཟེར། འོ་དེ་ལྟ་བུ་ཅིག། རྩངས་པ་གི་དུག་དེ་མགོ་ལ་གནས་ཡོད་གསུངས། འབབ་འགྲོ་གི་དུག་དེ་ནང་ཁྲོལ་ཀུན་ལ་ཁྱབ་ཡོད་གསུངས། སྦྲུལ་གདུག་དེ་པགས་པ་དང་སྟོད་ཀྱི་ཆ་ལ་གནས་ཡོད་གསུངས། ཉ་དང་མི་བུ་གི་མཇུག་མ་དེ་དུག་ཡིན་ཟེར་དེ་འདྲ་གསུངས་འདུག་བ། དེ་དུག་དེ་ཚོ་མ་མ་ནོར་ད། དེ་དུག་ཟེར་རྒྱུ་དེ་སྲོག་འཕྲོག་པར་རྒྱུ་བྱེད་པ་དེ་ལྟ་བུ་ཅིག་ལུས་ཅན་གྱི་སྲོག་དང་ཚེ་དེ་ལ་གནོད་པ་བྱེད་པ་དེ་ལྟ་བུ་ཅིག་ཡིན་པ་དེ། ང་རང་ཚོ་སྔ་རབས་ཀྱི་མེས་པོ་མཁས་པ་དེ་ཚོ་གིས་ཤེས་ཤིང་རྟོགས་ནས་དེ་ལ་དུག་འདོན་བྱེད་དགོས་ཟེར་གསུངས་ཡོད་པ། དེ་ཤེས་བཞིན་དུ་དེ་ཚོ་ཐམས་ཅད་དེ། དེ་དུག་འདོན་མ་བྱས་ནས་དེ་གཏོང་ན། དེ་ནས་དེ་ག་འདྲ་བྱེད་ཀྱི་རེད། དཔེར་ན་བདུད་རྩི་གཏེར་མཛོད་ནང་ལ་དེ་ལྟ་བུ་གསུངས་འདུག་བ། རྩངས་པ་ཆེ་ཆུང་འབབ་སྦྲུལ་ཉ། རྨིག་བུ་ཀླུ་ཡི་ནོར་ཡིན་པས། དུག་གསུམ་མ་བྲལ་ལུས་སྐྱེ་ཞིང་། སྙིང་དང་ཤ་བཅས་རྨོངས་པར་བྱེད་ཟེར། འོ་དེ་དུག་དེ་ཚོ་མ་བྲལ་ན་ལུས་དེ་སྐྱེ་ཞིང་། སྙིང་དང་ཤ་བཅས་རྨོངས་པར་བྱེད་ཟེར། དེ་ཤ་ལག་དེ་ཚོ་ཡང་འཕེལ། འོ་དེ་ལྟ་བུ་བྱེད། དེ་ནི་སེམས་དེ་རྨོངས་པར་བྱེད། འོ་དེ་འདྲའི་ལས་ཀ་ལས་སྙིང་མ་བྲོ་བ་དེ་འདྲ་བོ་ཅིག་འབྱུང་འོང་ཟེར་གསུངས་འདུག་ག། འོ་དེ་ལྟ་བུ་ཅིག་ཡིན་དུས་འདི་ཚོ་ཐམས་ཅད་ལ་དུག་འདོན་ཡག་པོ་ཅིག་མ་བྱས་ན་དེ་ནི་ལྟས་ངན་ཁ་དགུ་མོ་དགུ་མི་དགུ་དེ་འདྲའི་ཆགས་འོང་། དེང་སང་ཁྲོམ་ར་ནང་ལ་རོ་རྩ་གི་སྨན་དེ་འདྲ་མང་པོ་ཅིག་ང་རང་ཚོ་བོད་པའི་གི་སྨན་རོ་རྩ་དེ་འདྲ་ཕྱི་རྐྱེན་ཡིན་ག་ཡིན་ཟེར་དེ་ལུང་པ་དགུ་དེ་འདྲ་ཅིག་དེ་འདྲ་མང་པོ་ཅིག་བཟོས་འདུག། ད་འདི་ཚོ་ཐམས་ཅད་དེ་དུག་འདོན་འདྲ་པོ་ག་འདྲ་བྱས་རེད། ན་འདི་ཚོ་གཟབ་གཟབ་མ་བྱས་ན་དེ་ཉི་མ་གཅིག་ང་རང་ཚོ་བོད་ཀྱི་དེ་སྨན་དེ་ཚོ་ཕན་ཐོགས་མི་འདུག་ཟེར་ནས་དེ་ནུས་པ་ཅིག་ཕྱིན་ཅི་ལོག་པ་ཅིག་བྱས་སོང་ན། ད་རུང་གནོད་པ་འདུག་ཟེར་དེ་འདྲ་ཅིག་བྱས་སོང་ན། འོ་དེ་ནི་བོད་ཀྱི་གསོ་བ་རིག་པ་དེ་ནི་འཁྲུལ་ལོག་འགྲོ་གི་རེད་ད། འོ་ད་དོན་དག་དེ་བོད་ཀྱི་གསོ་བ་རིག་པ་ཡག་པོ་རེད་ག་མ་རེད་དེ། བདེན་དཔང་ཉག་གཅིག་བྱེད་ས་དེ་སྨན་དེ་གི་ཕན་ཐོགས་མི་འདུག། སྨན་དེ་གི་ནད་ཐོག་ནུས་པ་ཐོན་མི་འདུག་ག་མི་འདུག། ད་དེ་ང་ཚོ་དཔྱད་བསྡུར་བྱེད་ས་རེད། འོ་ད་དེ་ནི་སྨན་དེ་ཕ་གིའི་འགྲེམས་སྟོན་བྱེད་ས་ལ་དེ་ནི་ཞེ་པོ་འགའ་ཕལ་ཆེར་གྱི་གནམ་ས་མགོ་མཇུག་ལོག་སར་བསམ་བསམ་གྱིས་བཤད། དོན་ངོ་མ་ཐོག་ལ་ག་ཚད་ཟེར་ན་ས་རྡོ་ནང་བཞིན་ཆགས་བསྡད་པ་དེ་འདྲ་ཅིག་བྱུང་སོང་ན། དེ་མ་འོངས་པ་བོད་ཀྱི་གསོ་བ་རིག་པ་དེའང་འོ་དེ་ནི་མར་མེ་ཤི་བ་ལྟ་བུ་ཅིག་ག་ལེ་ག་ལེ་དེ་ནི་མེད་འགྲོ་གི་རེད། དེ་ད་ལྟ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་ཡག་པོ་རེད་ཟེར་བའི་བདེན་དཔང་བྱེད་ས་དེ། དེ་ང་རང་ཚོ་སྨན་ཡག་དེ་ཚོ་གི་དེ་ནུས་པ་ཅིག་བཏོན་ཡོད་རེད། དེ་ཐུན་མོང་མ་ཡིན་པ་གི་ནུས་པ་ཅིག་བཏོན་ཐུབ་ཡོད། ད་འདི་ཚོ་སྨན་བཟོ་མཁན་བཟོ་གྲྭ་དེ་ཚོ་གི་ཡག་པོ་ཅིག་མ་བཟོ་ནས་སྨན་དེ་ཚོང་ཟོག་འདྲ་པོ་ཅིག་བཟོས། འོ་དེ་ལ་ཕྱི་ལ་ཆ་མཚོན་ནས་བཤད་ན་ཐུམ་དེ་ཚོ་མཛེས་པོ་དཔེ་མི་སྲིད་པ་ཅིག་བཟོ། ནང་གི་སྨན་དེ་ཚོ་ཐམས་ཅད་དེ་གཅིག་ནས་ཐོན་རྫས་ཀྱི་ཆ་དེ་ཡག་པོ་མེད་པ་བྱེད། གཉིས་ནས་སྦྱོར་སྡེ་དེ་ཚོ་ཐམས་ཅད་དེ། དེ་ནས་གཞུང་རང་རང་སོ་སོ་ནས་བཤད་པ་དེ་ལྟ་བུ་ཅིག་ཆ་ཚད་མེད་པ་ཅིག་བྱས་ནས་དེ་འདྲ་བྱས་སོང་ན། མ་འོངས་པ་ལ་སྨན་གྱི་ནུས་པ་དེ་ཆུང་རུ་ཆུང་རུ་འགྲོ། ཉི་མ་གཅིག་བོད་ཀྱི་གསོ་བ་རིག་པ་དེ་ནུས་པ་མི་འདུག། སྨན་གྱིས་ཕན་གྱི་མི་འདུག་ཟེར། འོ་ད་ད་ལྟ་ཆ་མཚོན་བྱས་ན་འཛམ་བུ་གླིང་གི་དེ་བོད་སྨན་ལ་རེ་བ་ཆེན་པོ་བྱེད། དཔེར་ན་གདུག་པའི་ནད་ངན་ཨེ་ཙི་གི་ནད་འདྲ་པོ་དང་། འོ་དེ་བཞིན་དུ་སྐྲན་ནད་གདུག་པ་དེ་འདྲ་གི་རིགས་འདྲ་པོ་དང་། འོ་དེ་ནས་ཀླད་རྩ་ཁ་འགག་གི་ནད་འདྲ་པོ་དང་། དེ་ནས་གཅིན་སྙི་ཟ་ཁུ་གི་ནད་འདྲ་པོ་དེ་ཚོ་ཐམས་ཅད་ལ་དེ་རེ་བ་བྱེད་ས་དེ་གཙོ་བོ་དེ་བོད་ཀྱི་གསོ་བ་རིག་པ་ལ་ད་མ་འོངས་པ་ལ་དེ་ནང་ལ་རེ་བ་ཆེན་པོ་བྱེད་ས་རེད། དེའི་ནང་ལ་གདམས་ངག་ཟབ་མོ་མང་པོ་བྱེད་ས་རེད། ད་ལྟ་ང་རང་ཚོ་དེ་ཀྱི་ག་རེ་ཟེར་གི་རེད། དེ་ཕར་ཁྱབ་སྤེལ་གཏོང་ཐུབ་མི་འདུག། ད་འདི་ནང་ལ་རེ་བ་ཆེན་པོ་ཡོད་ས་རེད། ཚང་མ་ཐམས་ཅད་ཀྱི་རེ་བའི་མིག་ལྟ་ས་དེ་ང་རང་ཚོ་བོད་མི་རིགས་ཀྱི་གསོ་བ་རིག་པ་ལ་ལྟ་བསྡད་མཁན་དེ་འཛམ་བུ་གླིང་ག་ས་ག་ལ་མང་པོ་ཡོད་པ་དེ་འདྲ། དེ་ང་རྒྱ་གར་མང་པོར་འགྲོ་མ་མྱོང་སྟེ་རྒྱ་གར་ཁ་ཤས་ཕྱིན་པ་ཡིན། དེ་བོད་ཀྱི་གསོ་བ་རིག་པ་ལ་དཔེ་ཡིད་ཆེས་ཆེན་པོ། ཁོ་ཚོའི་ཡིད་ཆེས་ཆེན་པོ། མ་འོངས་པ་ལ་ད་དེ་རེ་བ་ཆེན་པོ་དེ་འདྲ་བྱེད་ཀྱི་འདུག། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་དེ་གཟབ་གཟབ་མ་བྱས་ན། ང་ཚོ་ཚང་མ་ཐམས་ཅད་ཀྱིས་གཟབ་གཟབ་མ་བྱས་ན། དེ་ནི་དེ་ཚོ་ཐམས་ཅད་དེ་ཕུད་ཀྱིས་ལྷོད་པ་བྱས་ན། དེ་སྨན་དེ་གི་ཕུད་ཀྱིས་ལྷོད་ན། དེ་ང་རང་ཚོ་གཞུང་ལུགས་དེ་དཔེ་མི་སྲིད་པ། དེ་ནི་ག་ཚད་ཡིན་ཟེར་ན། དེ་ནི་ཕ་གི་ལ་བདེན་དཔང་བྱེད་ས་དེ་ལག་ལེན་གྱི་ཐོག་ལ་ནད་གསོ་བའི་ཐད་ཐོག་ཏུ་སླེབས་འགྲོ་དུས། ནད་ཀྱི་ཟུག་རྔུ་དེ་འཇོམས་མ་ཐུབ་ན། དེ་སྨན་ཟེར་གྱི་དེ་ཕན་ཐོགས་མེད་པ་ཅིག་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་འདི་ཚོ་ཐོག་ལ་དེ་གཟབ་གཟབ་བྱེད་དགོས་པ་དང་། དེ་འདི་ཁ་སང་གོང་དུ་ལ་དེ་ཞུས་པ་ཡིན་པ། དེ་ནས་རྗེ་བཙུན་གསུང་སྐུ་མཉམ་ཉིད་རྡོ་རྗེ་གི་དེ་ནས་གསུང་དེ། སྔོན་གྱི་དྲང་སྲོང་མངོན་ཤེས་ཅན་དེ་དང་། རྒྱ་བོད་དྲང་སྲོང་ལས་ཀྱང་གདམས་པ་ལ། གསེར་ལས་ཆེ་ན་བྱིན་རླབས་ཉམས་ཆུང་བའི། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་དག་ཟེར། འོ་དེ་གསུང་སྐུ་མཉམ་ཉིད་རྡོ་རྗེ་གི་གསུང་དགོས་པའི་རྒྱུ་མཚན་འདྲ་པོ་དེ་ཚོར་ཐུག་འདུག། འོ་ཡ། སྐུ་ཚེ་རིང་། ད་དུས་ཚོད་ཟིན་སོང་། ང་ཚོ་མཚམས་བཞག